བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། མུ་འབྲེལ་བརྩམས་སྒྲུང་། དགའ་ཚལ་དོ་ར། རྩོམ་རིག་མུ་འབྲེལ་མཚར་སྡུག་མེ་ཏོག་འདི། གསན་མཁན་གྲོགས་པོའི་ཡིད་དབང་འཕྲོག་པར་བྱེད། རྩོམ་རིག་དོན་ཟབ་འཚོ་བའི་བདུད་རྩི་འདི། གསན་མཁན་གྲོགས་པོའི་སྙན་ལམ་དྲང་བར་བྱེད། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་མུ་མཐུད་ནས་དཔལ་འབྱོར་ལགས་ཀྱིས་བརྩམས་པའི་གཙུག་གཡུ་ཞེས་པའི་བརྩམས་སྒྲུང་རིང་གྲས་ཀྱི་ཞུ་འཕྲོས་རྣམས་ཞུ་ཡིན། ཉིན་ཞིག་ཚོང་དཔོན་དགྲ་ལྷའི་སྒོ་རའི་ནང་དུ་ནམ་ཀུན་དང་མི་འདྲ་བར་བརྒྱ་ཟོག་དོ་པོ་བཅུ་ཕྲག་ཁ་ཤས་བརྩིགས་ནས་བཞག་ཡོད་པ་དང་། མཐའ་འཁོར་གྱི་རྟ་རའི་ཀ་པིག་འོག་ཏུ། རྟ་དྲེལ་ཁ་ཤས། མཇུག་མ་གཡུག་བཞིན་དུ་ཏིང་ཏིང་ཏང་ཏང་གི་དྲིལ་བུའི་སྒྲ་དང་བཅས་ཏེ། རྟ་རའི་ནང་གི་གཟན་པ་ཟ་བཞིན་ཡོད། སྒོ་རའི་ཁུག་ཅིག་ཏུ་བྱ་ཡབ་ཅིག་ཕུབ་ནས་འདུག་པ་དེའི་འོག་ན། རྟ་གཡོག་དང་དྲེལ་པ་གསུམ། ཁ་བོང་དང་། སྙུང་བུ་ཐོགས་ཏེ་འབྱེད་འཛུམ་ངང་རྟ་ཁ་ཚེམ་བཟོ་བྱེད་བཞིན་ཡོད། ཐོག་ཁའི་ཐབ་ཚང་ནང་པང་གདན་ནི་ཏག་ཏག་ཏིག་ཏིག་གི་སྒྲ་དང་བཅས་ཏེ་མོག་མོག་གི་ཤ་བཙབ་བཞིན་ཡོད། གཟིམ་ཆུང་ཀ་གཉིས་པའི་ནང་དུ་ཚོང་དཔོན་དགྲ་ལྷ་ནི་མདུན་དུ་རྩིས་ཁྲ་མང་པོ་ཞིག་བཀྲམ་པ་དང་། གཡས་སུ་སྡེར་གཞོང་སྟོང་ཞིང་། ཁམ་བུའི་མཚེའུ་དང་། ལྕུག་ཤིང་། རྒྱ་སྲན་མ། ཕུད་རྡོ་སོགས་ཡར་གཏོང་མར་གཏོང་བྱེད་བཞིན་རྩིས་རྒྱག་བཞིན་འདུག་ཚོང་དཔོན་གྱི་མདུན་དུ་རྒྱ་གར་ནས་འབྱོར་བའི་ཚོང་ཕྲུག་གཉིས་ཀྱང་གདན་ཐོག་ནས་མཇིང་པ་བསྣར་ཏེ་རྩིས་ཁྲ་དང་རྩིས་གཞོང་ལ་ཡིད་གཟབ་ཀྱིས་ལྟ་བཞིན་ཡོད། ཚོང་དཔོན་གྱིས་རྡེའུ་གཏོང་མཚམས་ཤིག་བཞག་ནས་མགོ་ཡར་བཀྱགས་ཏེ། གཟུགས་དབྱིབས་མཛེས་པའི་སྨ་ར་དག་བྱུར་བྱུར་བྱེད་བཞིན་དུ་སྨིན་མ་བསྡུས་ཏེ། མགོ་ལྕོག་ཙམ་ལྕོག་ཙམ་བྱས་ནས། ད་རེས་ཤེལ་ཀ་ར་དང་རྡོ་བཏགས་གཉིས་ནི་མ་གནས་ཆུང་ལ། དེང་སྐབས་ལྷ་སར་ཧ་ཅང་དཀོན་པོ་འདུག་པས་རིན་གོང་ལྡབ་གཅིག་ལྷག་ཙམ་འཕར་ཟིན་འདུག་དེ་ཐོག་ནས་ང་ཚོར་ཁེ་སྤོགས་ཡག་པོ་ཡོང་ངེས་རེད། འོན་ཀྱང་རས་ཆ་དོ་པོ་20ལྷག་ཙམ་ཡོད་པ་དེའི་ནང་ནས་མང་ཆེ་བ་ཇིང་དཀར་པོ་ཡིན་པ་དང་། ཀ་ཅི་དང་ཟི་ཐན་ཡིན་ན་གྲོང་གསེབ་ཁག་ལ་འོག་འཇུག་སོགས་བཟོ་བྱེད་དུ་མང་པོ་འགྲོ་ཡང་། དེང་སྐབས་ཇིང་དཀར་པོ་འགྲོ་སྒུག་ཧ་ཅང་ཆུང་བས་བྲིན་ཁག་པོ་རེད། དེ་ཐོག་ནས་གྱོང་གུན་ཆེ་ཙམ་ཡོང་རྒྱུ་ངེས་གཏན་རེད་ཟེར་ཏེ། སེམས་ནད་ཆེ་བའི་དབུགས་རིང་ཞིག་བཏང་། ཚོང་དཔོན་དགྲ་ལྷ། སེམས་པ་མི་སྐྱིད་པའི་ཚུལ་དེ་ཚོང་ཕྲུག་ངག་དབང་གིས་མཐོང་མ་ཐག་ཏུ། རང་ཉིད་ནས་ཉོ་སྒྲུབ་བྱས་པའི་ཚོང་ཟོག་རྣམས་ལ་ཁེ་སྤོགས་ཆེན་པོ་ཡོང་རྒྱུ་ཡིན་པ་དང་། རང་ཉིད་འཇོན་ཐང་ཆེ་ལ་སྤྱང་གྲུང་ལྡན་པའི་ཚོང་ཕྲུག་ཅིག་ཡིན་པ་ར་སྤྲོད་བྱེད་པའི་ཆེད་དུ། ད་ལྟའི་ཚོང་རྩིས་ཀྱིས་མགོ་མཐའ་མེད་ཐོག་མེད་རེ་གྱུར་ཡོད་ཀྱང་། རིག་པ་བསྒྲིམས་ནས་འཛུམ་ཚིལ་ཚིལ་ངང་སྐད་གསང་ཐོན་པས། ཚོང་དཔོན་ཐུགས་ཁྲལ་མ་གནང་། དེང་སྐབས་རྒྱ་གར་ལ་རས་ཆ་ཧ་ཅང་དཀོན་པོ་འདུག་སྟབས་ལེགས་པ་ཞིག་ལ་སྐུ་ངོ་མི་དཔོན་གྱིས་ཕག་སེ་དོ་པོ་10བཙོང་རྒྱུ་བསྐུར་གནང་བ་དེ་མ་གཏོགས། ད་རེས་རས་ཆ་དོ་པོ་གཅིག་ཀྱང་ཉོ་ཐུབ་ས་མ་རེད། ཉེ་ཆར་ཕག་སེ་གོང་འཕར་ཏེ་རྒྱ་གར་གྱི་ཚོང་པ་ཀ་ཡན་མང་པོས་ཧབ་ཐོབ་རྒྱག་གི་ཡོད་སྟབས། ངས་ཕག་སེ་དང་རས་ཆ་བརྗེ་ཚོང་བྱས་ཏེ་གཞི་ནས་རས་ཆ་དོ་པོ་འདི་དག་ཉོ་སྒྲུབ་བྱེད་ཐུབ་མ་གཏོགས། ཚོང་པ་གཞན་དག་ལ་རས་ཆ་དོ་པོ་གཅིག་ཀྱང་འཁུར་རྒྱུ་མེད་པས། མ་བྲིན་པ་ག་ལ་ཡོད། རས་ཆའི་ཐོག་ནས་གྱོང་གུན་ཡོང་རྒྱུ་ཕར་བཞག་ཁེ་སྤོགས་ཆེན་པོ་ཡོང་ངེས་རེད། ཅེས་གདེང་ཚོད་ཆེ་མདོག་གིས་བཤད་ཀྱང་། སེམས་པའི་འཆར་སྣང་གི་རྣམ་འགྱུར་གང་ཡང་མི་སྟོན་པའི་ཚོང་དཔོན་དགྲ་ལྷའི་གདོང་ནས་སྤྲོ་སྣང་གི་རྣམ་པ་སྤུ་ཙམ་ཡང་མ་ཐོན་པར། སེམས་ནད་ཆེ་བའི་ངང་ཡུད་ཙམ་ཞིག་བསམ་བློ་བཏང་ནས། སླར་ཡང་མུ་མཐུད་དེ་རྡེའུ་གཏོང་རྩིས་བྱེད་པའི་སྐབས་སུ། ཨ་ཅག་གསལ་སྒྲོན་ལགས་དགའ་སྣང་ཆེན་པོའི་ངང་ནས་ཡར་འཛུལ་ཡོང་བ་དང་། མཇུག་ཏུ། བདེ་སྐྱིད་ཀྱིས་ལག་ཏུ་ཕྱི་རྒྱལ་གྱི་ཉི་གདུགས་ཁྲ་ཁྲ་ཞིག་ཁུར་ནས་གཅིག་མཇུག་གཉིས་མཐུད་ཀྱིས་འཛུལ་ཡོང་། ཚོང་དཔོན་སོགས་ཀྱིས་ཚོང་རྩིས་རྒྱག་འཕྲོ་ཡང་བཞག་ནས་བལྟས་པར། གསལ་སྒྲོན་ལགས་ནི་བཅོས་མིན་དགའ་སྤྲོའི་འཛུམ་མདངས་ཕྱུང་སྟེ། གསེར་སོ་དག་ཀྱང་ཁའི་ཟུར་ནས་གསེར་འོད་ཆེམ་ཆེམ་དུ་མངོན། ན་ཚོད་བགྲང་བྱའི་ཁུར་གྱིས་ཅུང་ཟད་ནོན་པར་གྱུར་ཀྱང་། དཀར་དམར་འཚམས་པར་བྱུགས་པའི་བཞིན་ནི་རྣམ་ཀུན་ལས་ཉུང་མཐར་ལོ་བཅུ་ཕྲག་ཙམ་གྱི་གཞོན་ཤ་དོད་པར་མངོན། སེམས་ཀྱི་དགའ་སྤྲོའི་འཆར་སྒོས་བསྐུལ་བའི་ཅུང་ཟད་བྲེལ་འཚུབ་ཀྱི་ངང་དང་བཅས་ཏེ། ཚོང་དཔོན་ལགས། བཀྲ་ཤིས་བདེ་ལེགས། ཁྱེད་ལ་གཏམ་བཟང་ཞུ་རྒྱུ་ཡོད། ད་རེས་ཚོང་ཟོག་གྲས་སུ་ཇིང་དཀར་པོ་ཧ་ཅང་མང་བས། དེ་རྣམས་མ་བྲིན་པར་གྱོང་གུན་ཆེན་པོ་ཡོང་དོགས་ཀྱིས་ཁྱེད་ལ་ཐུགས་ཁྲལ་བྱུང་སྟེ། མདང་ནུབ་མནལ་ཡང་ཡག་པོ་མ་ཁུག་པར་བརྟེན། ད་ལྟ་ངས་སྐུ་ངོ་མདའ་དཔོན་གྱི་བཀའ་མངགས། བརྒྱ་ཟོག་རྣམས་འབུལ་བར་འགྲོ་སྐབས། ད་ལོ་ཇིང་དཀར་པོ་འབྲུབ་ཁོམ་ཡོད་མེད་བཀའ་འདྲི་ཞུས་པར། སྐུ་ངོ་མདའ་དཔོན་གྱིས་ད་ལོ་ཆར་ཆུ་འཛོམས་ཤིང་། གྱ་ནོམ་རྒྱས་པས་འདི་ལོའི་བཀའ་ཤག་ཐུགས་སྤྲོ་དང་། དྲུང་ཆེ་དབྱར་སྐྱིད་སོགས་དབྱར་དུས་ཀྱི་སྤྲོ་སྐྱིད་ཁག་སྤྲོ་བ་རྒྱས་པ་ཞིག་བཏང་གནང་རྒྱུའི་དགོངས་པ་དང་མཐུན་ཏེ། བཀའ་ཤག་གི་དབུ་གུར་ལ་སོགས་པའི་གུར་མང་པོ་གསར་བཟོ་གནང་རྒྱུར་ཐུགས་གཏན་འཁེལ་བས། ཇིང་དཀར་པོ་ཐུགས་ཁུར་ཤིན་ཏུ་ཆེ་རུང་། ཚོང་པ་ཁག་ལ་ཇིང་དཀར་པོ་ལྟ་ཅི། གཟི་ཕྲེང་སོགས་རས་དཀར་པོའི་རིགས་ཀྱང་ཐ་ན་རེ་གཉིས་ཙམ་ལས་བཙོང་རྒྱུ་མི་འདུག་ད་རེས་ཁྱེད་ཚོར་ཇིང་དཀར་པོ་ཡོད་ན་འབྲུབ་ཁོམ་ཆེན་པོ་ཡོང་ངེས་རེད། ཇིང་དཀར་པོ་དོ་པོ་ག་ཚོད་འདུག་གམ། ཞེས་བཀའ་འདྲི་གནང་གི་འདུག་ཅེས་བཤད་པས། ཚོང་དཔོན་དགྲ་ལྷ་དང་ཚོང་ཕྲུག་གཉིས་ནི། འཆི་བའི་ནད་ལས་ཐར་བ་ལྟ་བུའི་དགའ་ཚོར་གྱིས་ཕན་ཚུན་ལྟ་རེས་བྱེད་པ་དང་། ད་གཟོད་རྨོ་སྦ་ཁུག་བརླགས་པའི་ངོ་གདོང་དང་འདྲ་བའི་ཚོང་དཔོན་དགྲ་ལྷའི་གདོང་ནས་འཛུམ་མདངས་ཐོན་ཏེ་དངངས་འཚབ་ཀྱིས། གསལ་སྒྲོན་ལགས། ཁྱེད་ཀྱིས་ལན་ག་རེ་ཞུས་པ་ཡིན་ན། ཞེས་དྲིས་པའི་ལན་དུ། ཨ་ནི་ངས་ཇིང་དཀར་པོ་དོ་པོ་མི་ཉུང་བ་ཞིག་འདུག་ཀྱང་། ང་ཚོའི་ཚོང་ཕྲུག་གཉིས་ཀྱིས་རས་ཆ་དཀར་པོ་ཡོད་པ་ཤེས་ནས་རིན་གོང་དེ་དེ་སྔོན་ལས་ལྡབ་གསུམ་ཙམ་མང་བ་སྤྲད་འདུག་ཚོང་དཔོན་དགྲ་ལྷ་ནི། རས་ཆའི་ཐོག་ནས་གྱོང་གུན་ཆེན་པོ་ཡོང་ངེས་རེད་ཟེར། སེམས་ཁྲལ་གནང་གི་འདུག་ཅེས་ཞུས་པ་ཡིན། ཟེར་བས། ཚོང་དཔོན་ནི་གསལ་སྒྲོན་ལགས་ཀྱི་སྐད་ཆ་རྣམས་ཆ་ཚང་བ་ཞིག་འཕྲལ་མ་ཉིད་དུ་གོ་ན་སྙམ་སྟེ་དངངས་འཚབ་ཀྱི་སྒོ་ནས། ཨ་ནི། སྐུ་ངོ་མདའ་དཔོན་ལགས་ཀྱིས་ག་རེ་གསུང་གི་འདུག་ཞེས་སླར་ཡང་དྲི་བ་བཏང་བས། སྐུ་ངོ་མདའ་དཔོན་ལགས་ཀྱིས་གོས་ལ་སྟུག་དང་དཀོན་པས་སོགས་སྦང་མ་ཡིན་ཀྱང་འབྲུ་ལས་ལྷག་ཅེས་པའི་དཔེ་ལྟར། དེང་སྐབས་ཇིང་དཀར་པོ་དཀོན་པའི་ཐོག་ལ་ཁ་ཚ་དགོས་གཏུགས་ཀྱི་དུས་སུ་བབས་སྟབས་སེམས་ཁྲལ་བྱེད་དགོས་དོན་གང་ཡོད། ངས་ཀྱང་ཚོང་རོགས་བྱས་ཆོག་གསུང་གི་འདུག་ཅེས་གསལ་སྒྲོན་ལགས་ཀྱིས་འཛུམ་དམུལ་དམུལ་ངང་བཤད་པས། ཚོང་དཔོན་དགའ་བ་ཆེན་པོ་སྐྱེས་ཏེ། ད་བྱས་ན་འགྲིག་ཤག་ངའི་སེམས་ནད་ཚང་མ་སངས་སོང་། བདེ་སྐྱིད་ཁྱོད་ཆང་ཁྱེར་ཤོག་ཅེས་བཤད་དེ་ཚོང་ཕྲུག་གཉིས་ལ་ཡང་ཆང་བླུགས། སྐྱིད་སྣང་ཆེན་པོས་ཕུད་གཏོར་ལན་གསུམ་བྱས་ནས་དཀར་ཡོལ་གང་ཞབས་དག་བརྒྱབ་སྟེ། ཚོང་ཕྲུག་གཉིས་ལ་ཡང་ཨུ་ཚུགས་ཀྱིས་ཞབས་དག་བརྒྱབ་ཏུ་བཅུག་ཅིང་། ཧ་ཧ་ཧ། ཞེས་གད་མོ་དགོད་པའི་སྐབས་སུ་གསལ་སྒྲོན་ལགས་ཀྱིས། ཚོང་དཔོན་ལགས། སྐུ་ངོ་མདའ་དཔོན་གྱིས་བྱེ་མ་སྐ་རགས་ཏོག་ཙམ་ཞིག་པང་གདན་ལ་སྐྱེལ་བར་གཏོང་རོགས། རིན་འབབ་ལམ་སང་བསྐུར་ཡོང་གསུང་གི་འདུག་ཅེས་ལབ་པར། ཚོང་དཔོན་གྱིས་བློ་ཐག་ཆོད་པས་ཡིན་ར་ཡིན། སྐུ་ངོ་མདའ་དཔོན་གྱིས་ངའི་རས་ཆ་ཚོང་རོགས་གནང་ན་བྱེ་མ་སྐ་རགས་རིན་འབབ་ཞུ་ག་ནས་དགོས། ཞེས་ཟེར་བ་དང་སྦྲགས། པང་གདན་གཟིམ་ཆུང་དུ་བུད་ནས་སྐུ་ངོ་མདའ་དཔོན་ལ་བྱེ་མ་སྐ་རགས་དོ་པོ་གཅིག་འཕྲལ་དུ་འབུལ་བར་རྒྱུགས་ཞེས་མངགས། པང་གདན་གྱིས་བྱེ་མ་སྐ་རགས་དོ་པོ་རྒྱབ་ཏུ་ཁུར་ཏེ། བར་སྐོར་བརྒྱུད་ནས་འགྲོ་བའི་སྐབས་སུ། ཉི་མ་བཞུད་ལ་ཉེ་བས་བར་སྐོར་རྒྱག་མཁན་བར་མ་ཆད་པར་འདུག་པ་དེ་རྣམས་ཀྱི་དཀྱིལ་ནས། ཕར་གཡོལ་ཚུར་གཡོལ་གྱིས་ཐད་ཀར་སྐུ་ངོ་མདའ་དཔོན་གྱི་གཟིམ་ཤག་ཏུ་སོང་བ་ན། མདའ་དཔོན་གྱིས་རྣམ་ཀུན་པང་གདན་ལ་དགའ་སྣང་ཆེན་པོའི་ཚུལ་གྱིས་སྐད་ཆ་ཤོད་པ་དང་ཇ་བླུག་ཏུ་བཅུག་པ་སོགས་བྱེད་ཀྱང་། དེ་ཉིན་གཟིམ་ཆུང་དུ་མ་བཏང་བར། ཁྱུག་ཙམ་རིང་སྒུག་དགོས་ཞེས་ཞབས་ཕྱི་ཁང་དུ་བཞག་ཧ་ལམ་ཆུ་ཚོད་1་ལྷག་ཙམ་སོང་བའི་མཚམས་སུ་གཞི་ནས་སྐུ་ངོ་མདའ་དཔོན་གཟིམ་ཆུང་ནས་མར་ཐོན་ཏེ། བཅོས་མིན་གྱི་འཛུམ་མདངས་ཤིག་བསྟན་ནས། པང་གདན། དེ་རིང་ལོག་ཕྱིན་ན་འགྲིག་པ། གསལ་སྒྲོན་ལགས་ལ་ཐུགས་རྗེ་ཆེ་ཞུ་ཨ། ཞེས་ལབ། པང་གདན་ནི་དུས་ཡུན་རིང་པོ་དེ་ཙམ་ཞིག་སྒུག་ཏུ་བཅུག་སྟབས། ཕལ་ཆེར་བྱེ་མ་སྐ་རགས་རིན་འབབ་བསྐུར་རྩིས་མེད་དམ་བསམ་ནས། མདའ་དཔོན་གྱི་གདོང་ལ་ལྟ་སྐབས། མདའ་དཔོན་ནི་གདོང་གཤིས་ལོག་ཡོད་པ་དང་། བཅོས་མའི་འཛུམ་མདངས་སྟོན་ཚུལ་བྱེད་ཀྱང་། ཞིབ་ཏུ་ལྟ་དུས། འགྲམ་ཤ་རྣམས་འདར་སིག་སིག་ཏུ་འཕག་ཅིང་། ངོ་གདོང་ནས་ཁྲོ་བའི་རྣམ་འགྱུར་ཅི་ཡང་མངོན། ཁྲག་རྩ་དམར་པོ་རྒྱོང་བའི་མིག་འབྲས་ཟུང་ནི་གཡོ་བ་མེད་པར་པང་གདན་གྱི་གདོང་ལ་འབུར་ཚུགས་སུ་བལྟས། གད་མོ་དགོད་ཚུལ་དུ་འགྲམ་ཤ་ཡང་ཡང་འཐེན་ཡང་། མཆུ་སྒྲོས་དག་ནི་རེངས་པ་ལྟར་ལས་གཡོ་འགུལ་ཆེར་མི་བྱེད། གཟུགས་པོ་ཡོངས་རྫོགས་ཀྱང་འགུལ་སྐྱོད་མེད་པར་འཇིམ་པའི་གཟུགས་བརྙན་བཞིན་ཀེར་རེ་གནས། དེ་རྗེས་གོང་མ་གཉིས་ཕྱིར་འགྲོས་བྱས་ཏེ། པང་གདན། ད་ནང་དུ་ལོག་རྒྱུགས། ཞེས་འཇིགས་སྣང་ལྡན་པའི་ང་རོ་བསྒྲགས། རང་ཉིད་ཀྱིས་དད་གུས་ཆེན་པོ་བྱེད་སའི་སྐུ་ངོ་མདའ་དཔོན་རྣམ་ཀུན་དང་གཏན་ནས་མི་འདྲ་བའི་རྣམ་འགྱུར་དྲག་པོ་དེ་མཐོང་སྐབས། པང་གདན་གྱི་སེམས་ལ། དེ་རིང་སྐུ་ངོ་མདའ་དཔོན་ལ་ཐུགས་མི་སྤྲོ་བ་ཅི་ཞིག་བྱུང་བ་ཡིན་ནམ། ཡང་ན་ཛ་དྲག་ཆེ་བའི་སྙུང་གཞི་ཡིས་གདུང་བ་གཏན་འཁེལ་རེད་སྙམ་སྟེ་སེམས་ཁྲལ་ཆེན་པོས། སྐུ་ངོ་ཆེན་པོ། དེ་རིང་ཁྱེད་ཀྱི་ཞལ་མདངས་ཧ་ཅང་ཞན་པས། སྐུ་ཁམས་མི་བདེ་བ་ཐག་གིས་ཆོད། ངས་སྐུ་ཞབས་ཨེམ་ཆི་ལགས་གདན་འདྲེན་ཞུ་བར་ཕྱིན་ཆོག་ཅེས་ལབ། མདའ་དཔོན་ནི་གློ་བུར་དུ་གཉིད་སད་པ་ལྟ་བུར། ཨ་ལས་ཏག་ཏག་རེད། དེ་རིང་ང་གཟུགས་པོ་བདེ་པོ་མི་འདུག་ད་ལྟ་སྨན་བཏང་ཟིན་པ་ཡིན། ཨེམ་ཆི་གདན་འདྲེན་ཞུ་མི་དགོས། ཁྱོད་རང་ནང་ལ་ལོག་ཅིག་ཅེས་སྐད་ཀྱི་ང་རོ་ཡང་ཅུང་ཟད་འཇམ་དུ་བཏང་སྟེ་སྨྲས་པ་ན། པང་གདན་གྱིས། ལགས་ལགས། སྐུ་ངོས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞེས་ལབ་སྟེ་ཕྱག་འབུལ་ཞུས་ནས་བླུགས། རྒྱལ་སྒོའི་ཕྱིར་ཐོན་པ་དང་། ཡར་གནམ་ལ་བལྟས་པས་ས་རུབ་ཟིན་འདུག་ཀྱང་། འདབ་ཁྲ་གསལ་ལ་མ་གསལ་ཞིག་སྤྲིན་པའི་རྒྱུག་འགྲོས་དང་བསྟུན་ཏེ་སྐབས་རེ་མངོན་ཙམ་དང་སྐབས་རེ་མི་མངོན་ཙམ་གྱིས། སྐྱ་ལམ་ཆོད་ཙམ་འདུག་ལམ་བར་དུ་དཔལ་ལྡན་ནི་ད་ལྟའི་གནས་ཚུལ་རྣམས་སྣང་བར་ཁྲ་ལྷམ་མེར་ཤར་ཏེ། རང་ཉིད་ཀྱི་ཕ་མའི་དགྲ་ཤ་ལེན་རྒྱུར་རྒྱབ་སྐྱོར་གནང་མཁན་སྐུ་ངོ་དེ་ལ་གེགས་བར་བྱུང་ན་ཆག་སྒོ་བསླངས་སོ་སྙམ་ནས་སེམས་ཁྲལ་བྱེད་པ་དང་། མདའ་དཔོན་གྱི་རྣམ་འགྱུར་ཡ་མཚན་ཅན་དེ་ཇི་ལྟར་བྱས་ཀྱང་མིག་གི་མདུན་དུ་འཁོར་ཞིང་། ལྷག་དོན་དུ་འཇིགས་རུང་ལྡན་པའི་མིག་གི་ཟིལ་ཤུགས་དེ། གཡོ་སྤྲུལ་གདུག་རྩུབ་ཀྱི་སྣང་བ་ཞིག་སྦྱིན་པར་བྱེད། དེ་དག་བསམ་བློ་འཁོར་བ་ཙམ་གྱིས་དཔལ་ལྡན་ནི་བརྗོད་མི་ཤེས་པའི་སྐྲག་སྣང་གིས་ལུས་པོ་ཡོངས་རྫོགས་སྐྱི་གཡའ་བར་གྱུར། དེ་ལྟར་སོང་སོང་བ་ན། བར་སྐོར་བྱང་ངོས་སྣང་རྩེ་ཤག་གི་མདུན་དུ་གནས་པའི་རྐང་སྣེ་སྒོ་བཞིའི་འགྲམ་དུ་སླེབས་སྐབས། གློ་བུར་དུ་ཁུར་པོ་ལྟ་བུའི་དངོས་པོ་ཉ་རེ་ཉོ་རེ་ཞིག་ལ་རྐང་པ་ཐོགས་ཏེ་ཏོག་ཙམ་མ་གཏོགས་ཁ་སྦུབ་ཏུ་འགྱེལ་གྲབས་བྱས། མཚན་མོ་ཕྱི་རོལ་དུ་ཁུར་པོ་འདི་འདྲ་ཞིག་སུས་བཞག་པ་ཡིན་ནམ་བསམ་ནས་འགྲམ་དུ་སོང་སྟེ་འདབ་ཁྲ་གི་སྐྱ་འོད་ལ་བརྟེན་ནས་ཞིབ་ཏུ་བལྟས་པས་དེ་ནི་ཁུར་པོ་ག་ལ་ཡིན། རྒད་པོ་ཞིག་གིས་མགོ་བོ་རྐང་སྣེ་སྒོ་བཞིའི་མཆོད་རྟེན་ལ་གཏད་དེ་ཉལ་ནས་ཡོད་པ་མཐོང་། དཔལ་ལྡན་གྱིས་སྒུར་སྒུར་བྱས་ཏེ། སྤོ་ལགས། རྡོག་རྫིས་ཐེབས་མ་བྱུང་ངམ། ཁྱེད་རང་འདི་གར་ག་རེ་བྱེད་ཀྱི་ཡོད་དམ། ཞེས་དྲིས། རྒད་པོ་དེས། བུ་ལགས། རྡོག་རྫིས་ཐེབས་མ་བྱུང་། ང་ནི་ས་ཐག་རིང་པོ་ནས་ལྟོ་སྐོར་གནས་སྐོར་ལ་ཡོང་བ་ཡིན། རྒན་འཁོགས་སྐྱོ་བོ་ཡིན་ཙང་གནས་ཚང་གཡར་མཁན་མ་བྱུང་བས་ཁྲོམ་གཞུང་དུ་མ་ཉལ་ཀ་མེད་བྱུང་། ཞེས་ཟེར། གཉེར་མས་ཁེངས་པའི་དཔྲལ་བའི་ཐོག་ཏུ། དུང་ལྟར་དཀར་བའི་སྐྲ་ཚོགས་འཕྱང་འཕྲུལ་དུ་ཟིང་བ་རྣམས་རླུང་བུས་བསྐུལ་ཏེ་ཟང་ཟིང་བྱེད་པ་དང་། མགོ་བོ་ཅུང་ཟད་འཁྲུག་འཁྲུག་ཏུ་འདར་ཞིང་སྐྱོ་སྣང་ཆེན་པོའི་ངང་རྒད་པོས་དེ་ལྟར་སྨྲས་པ་ན། དཔལ་ལྡན་ནི་རང་ཉིད་ཀྱི་པ་ཕ་ཕུན་ཚོགས་འདས་པོ་དེ་ལྷང་ངེར་དྲན་ཏེ་སེམས་པ་རབ་ཏུ་གདུང་ཞིང་། རྒད་པོར་སྙིང་རྗེ་ཆེན་པོ་སྐྱེས་ཏེ་ཨམ་ཕྲག་ནས་དངུལ་ཁུག་ཆུང་ཆུང་ཞིག་བཏོན་ཏེ། ཡུན་རིང་གསོག་འཇོག་བྱས་པའི་སྔོ་སྲང་10་ཐམ་པ་ཡོད་པ་ནས་སྔོ་སྲང་5་བཏོན་ཏེ་རྒད་པོའི་ལག་ཏུ་བླུགས་ཐོག་སྤོ་ལགས། ངའི་པ་ཕ་འདས་པོ་དེ་ཁྱེད་དང་འདྲ་བར་བར་སྐོར་ནང་དུ་ས་ལ་འགྱེལ་ཏེ་ནམ་ཡང་ལངས་རྒྱུ་མེད་པར་འཕྲོག་སོང་བས། ཁྱེད་རང་མཐོང་དུས་སླར་ཡང་འཐུང་ཐབས་བྱས་པའི་ངའི་པ་ཕ་ཧ་ཅང་དྲན་པོ་འདུག་དངུལ་འདི་ཁྱེད་རང་རྩམ་པ་གཟིགས་རོགས་གནང་། ཞེས་མགྲིན་པ་གནོང་བཞིན་པར་སྨྲ་བའི་སྐབས་དེར། ཉེ་འགྲམ་ནས་སྐད་ཆ་ཤབ་བི་ཤུབ་བི་ཤོད་མཁན་ཞིག་གི་སྒྲ་ཐོས། དཔལ་ལྡན་དང་རྒད་པོ་གཉིས་ཀས་སྐད་སྒྲ་ཐོས་སའི་ཕྱོགས་དེར་ལྟ་དུས། ལོ་ན་ཆེ་ཆུང་འདྲ་མིན་གྱི་ཕྲུ་གུ་10་ཙམ་ཞིག་གིས་མཆོད་རྟེན་གྱི་བྱང་སྒོའི་ཟུར་ནས་སྒོ་ཧྲིལ་གྱི་རེ་ཚུར་ལྟ་བྱེད་བཞིན་འདུག་དེའི་ནང་གི་ཕྲུ་གུ་ཆུང་བ་ཞིག་གིས་དཔལ་ལྡན་རྒད་པོའི་འགྲམ་དུ་ངུ་བཞིན་ཡོད་པའི་ཚུལ་ལ་བལྟས་ཏེ། ཁོང་ཚོ་དོ་དགོང་ང་ཚོར་ཉལ་རོགས་གསར་པ་ཞིག་སླེབས་པ་འདྲ། ཁོ་ལ་ཕྱུ་པ་དྲོ་མདོག་ཁ་པོ་ཅིག་གོན་རྒྱུ་འདུག་པས་ང་ཚོ་མཉམ་དུ་ཉལ་ན་ཡག་པོ་ཡོང་གི་འདུག་ཅེས་བཤད་མ་ཐག་ཏུ། དེ་ལས་ཅུང་ཆེ་བའི་ཕྲུ་གུ་ཞིག་གིས། ཏག་ཏག་རེད། ང་ལ་སྟོད་ཐུང་དང་གོས་ཐུང་མ་གཏོགས་ཕྱུ་པ་གོན་མྱོང་མེད་ཙང་ང་གཉིས་མཉམ་དུ་ཉལ་ན་ཉལ་ཆས་ཡག་པོ་ཞིག་ཡོང་གི་རེད། ཅེས་བཤད། དེ་མུར། ཅུང་ཟད་སྐད་སྒྲ་སྦོམ་པ་ཞིག་གིས། ག་རེ་ཟེར་གྱི་ཡོད། ཁོ་དོ་དགོང་སྤོ་ལགས་དང་མཉམ་དུ་ཉལ་ན་ཏག་ཏག་རེད། རྒན་འཁོགས་ཕྱི་ལོགས་ལ་འཁྱག་གི་ཡོད་པ་ཐག་ཆོད། ང་ཚོ་ཚང་མ་གཟིམ་ཆུང་ནང་དུ་ཉལ་ས་མི་འདུག་གས། ཚང་མ་ཡར་ཤོག་ཅེས་བཀའ་བཏང་བས་ཕྲུ་གུ་རྣམས་རེ་རེ་བཞིན་སྒོའི་ནང་དུ་འཛུལ། དཔལ་ལྡན་གྱི་བསམ་པར། རྐང་སྣེ་སྒོ་བཞིའི་ནང་དུ་གཟིམ་ཆུང་གང་ནས་ཡོང་། ཕྲུ་གུ་འདི་ཚོས་ག་རེ་བྱེད་ཀྱི་ཡོད་དམ་སྙམ་སྟེ། རྒད་པོའི་འགྲམ་ནས་ཡར་ལངས་ཏེ་སྒོའི་ནང་དུ་འཛུལ། ཕྱོགས་བཞིར་སྒོ་རེ་ཡོད་པ་ལས་ལྷོ་ངོས་ཀྱི་སྒོའི་ནང་ནས་འདབ་ཁྲ་གི་འོད་ཟེར་འཕྲོས་ནས་འདུག་པས། ལོ་ན་བདུན་བརྒྱད་ཙམ་ནས་17་18་ཙམ་དུ་སོན་པའི་ཕྲུ་གུ་མང་པོ་ཞིག་ཡོད་པ་དེ་དག་ལ་ལ་ནི་རྩིག་ཟུར་ཁུག་ཀྱོག་གི་ས་ཐོག་ཏུ་ཉལ་ནས་འདུག་པ་དང་། འགའ་རེ་ནི་དཀྱིལ་དུ་གནས་པའི་རྡོའི་མཆོད་ཀོང་ཆེན་པོ་དེའི་མཐའ་འཁོར་དུ་སྒྲུང་ཤོད་རེས་བྱེད་བཞིན་ཡོད་པ་མཐོང་། ཕྲུ་གུ་རྣམས་ཀྱིས་དཔལ་ལྡན་འཛུལ་ཡོང་བ་མཐོང་བ་དང་། གཡས་ཕྱོགས་རྩིག་ཁུག་གི་ས་ཐོག་ན་ཕྲུ་གུ་གསུམ་བཞི་ཙམ་ཞིག་རུབ་རུབ་བྱས་ནས་ཉལ་ཡོད་པ་དེའི་ནང་གི་ཕྲུ་གུ་ཞིག་གིས། ཨང་དང་པོར་སྐད་བརྒྱབ་སྟེ། དཔོན་པོ། ང་ཚོའི་ཉལ་རོགས་གསར་པ་སླེབས་བྱུང་། ང་དང་མཉམ་དུ་ཉོལ་དང་ཟེར་བས། རྡོ་ཀོང་འགྲམ་དུ་བསྡད་ནས་ཕྲུ་གུ་ཁག་ཅིག་ལ་སྒྲུང་ཤོད་བཞིན་ཡོད་པའི་གཞོན་པ་ལོ་ན་18་ཙམ་ཞིག་ལ་སླེབས་པ་དེ་ཡར་ལངས་ཏེ། ལག་པ་གཉིས་སྐྱེད་སྲིང་བྱས་ནས་གོམ་འགྲོས་དལ་བུས་རྫིག་ཉམས་ཀྱི་རྣམ་པ་ཞིག་བསྟན་ཏེ། དཔལ་ལྡན་གྱི་མདུན་དུ་ཡོང་ནས། ཝེ། ཨ་མཆོག་ཉོན་དང་། སྣང་རྩེ་ཤག་གི་ས་རྒྱུད་ཡོངས་རྫོགས་ང་ཚོའི་ས་ཁོངས་རེད། ལྷག་དོན་དུ་རྐང་སྣེ་སྒོ་བཞི་འདི་ནི་ང་ཚོའི་གཟིམ་ཆུང་ཡིན་ཙང་། ནམ་རྒྱུན་མི་གཞན་དག་སུ་ཡང་ཉན་ཆོག་མ་རེད། ཡིན་ནའི་ཁྱེད་ལ་ཕྱུ་པ་གྲོང་མདོག་ཁ་པོ་ཅིག་གོན་རྒྱུ་འདུག་པས་ཉན་འདོད་ཡོད་ན་ངས་ཉར་ཆོག་ང་ཚོའི་ཨབ་ཕྲུག་གསུམ་ཏོག་ཙམ་ན་གི་འདུག་ཁྱོད་ཁོང་ཚོ་དང་མཉམ་དུ་ཉལ་ནས་ཕྱུ་པ་དེ་མཉམ་དུ་གྱོན་དགོས་རེད། ཁྱེད་རང་འདིར་ཤོག་ཅིག་ཅེས་དཔལ་ལྡན་གྱི་ལག་པ་ནས་འཐེན་ཏེ་ལྷོ་སྒོའི་འགྲམ་གྱི་རྩིག་ཟུར་ཞིག་ཏུ་ཁྲིད་དེ། ས་རས་འདོད་པ་ཞིག་འཁྲིས་ལ་བཏིང་ཡོད་པ་དེ་ཐོག་ཏུ་རུབ་རུབ་ཀྱིས་ཉལ་ནས་ཡོད་པའི་ཕྲུ་གུ་ཆུང་ཆུང་གསུམ་ལ་མཛུབ་མོ་བཙུགས་ཏེ། ལྟོས་ཤིག་ཨབ་ཕྲུག་གསུམ་པོ་འདི་ནད་པ་རེད། ཁྱོད་ར་ཁོང་ཚོ་དང་མཉམ་དུ་ཉོལ་ཞིག་ཅེས་དཔོན་པོས་བཀའ་བཏང་བ། དཔལ་ལྡན་ནི་ཚུལ་འདི་རྣམས་མཐོང་བས་དགོད་ཀྱང་བྲོ་ལ་སྙིང་ཡང་རྗེ་སྟེ། ང་དེ་ཉལ་ག་ཡོང་མེད། ང་ནི་ཚོང་པ་ཞིག་གི་གཡོག་པོ་ཡིན། ཕྲུ་གུ་འདི་གསུམ་ནད་པ་ཡིན་ན། ཕ་མའི་འགྲམ་དུ་མ་བསྐྱལ་བར་འདིར་བཞག་ན་ག་ནས་ཡོང་། ཞེས་དངངས་འཚབ་ཀྱིས་བཤད་པ་དང་། དཔོན་པོས་ཧ་ཧ་ཞེས་གད་མོ་བགད་དེ། གཟིམ་ཆུང་འདིའི་ནང་དུ་བཞུགས་མཁན་སྐུ་ངོ་ཚོའི་ཡབ་ཡུམ་ཚང་མ་སྔ་པོ་ནས་ཨ་ཁུ་གཤིན་རྗེ་ཆོས་རྒྱལ་གྱི་སྐུ་མགྲོན་ལ་ཕེབས་ཚར་བ་ཤ་སྟག་རེད། ང་ཚོ་ཉིན་ལྟར་རེ་བཞིན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བདེ་བ་ཐོབ་པའི་དོན་ཆེན་སྒྲུབ་ཆེད། གསང་བ་གནང་བ་དང་མཉམ་དུ་བཀའ་ཤག་ཚོགས་པར་འགྲོ་དགོས་ཀྱི་ཡོད་སྟབས། ཕ་མ་ཐུག་པར་འགྲོ་ལོང་མི་འདུག་ཅེས་བསྟན་བཤིག་གི་ངང་བཤད་པ་ལ། གཡས་གཡོན་གྱི་ཕྲུ་གུ་ཚང་མ་གད་མོ་ཤོར་ནས་ཡུད་ཙམ་རིང་ལ་དགོད་སྒྲས་ཁེངས། ད་དུང་ཕྲུ་གུ་རྣམས་ཀྱིས་ཕན་ཚུན། སྐུ་ངོ། སྐུ་ངོ། ཞེས་འབོད་རེས་བྱེད་པ་ལ་སོགས་པའི་རྩེད་མོའི་སྐད་ཅོར་གྱི་འུར་སྒྲ་སྒྲོག་ཀྱང་དཔལ་ལྡན་གྱི་མདུན་དུ་ཡོད་པའི་ཕྲུ་གུ་གསུམ་པོ་དེ་ནི་ད་དུང་འགུལ་ཙམ་ཡང་མི་བྱེད་པར་ཉལ་ནས་འདུག་དཔལ་ལྡན་གྱིས་པུས་མོ་ས་ལ་བཙུགས་ཏེ་ཕྲུ་གུ་དེ་གསུམ་ལ་ཞིབ་ཏུ་ལྟ་སྐབས། ཤ་སྐམ་རུས་སྐམ་དུ་གྱུར་ནས་བྲང་ཁོག་གི་རྩིབ་མ་ཡང་རོང་ངེར་མངོན་པའི་ཕྲུ་གུ་གསུམ་འདུག་པ་ལས། གཅིག་ནི་ཚ་བ་རྒྱས་ཏེ་དབུགས་ལྷེམ་ལྷེམ་དུ་འཁུན་སྒྲ་སྒྲོག་བཞིན་ཡོད་པ་དང་། གཅིག་ནི་ལུས་པོ་ཡོངས་རྫོགས་གོང་བུར་བསྐུམས་ཏེ་ལག་པ་གཉིས་ཀྱིས་གྲོད་པར་འབར་རྫིས་བརྒྱབ་ནས་ཨ་རུ། ཨ་རུ། ཞེས་སྨྲེ་སྔགས་དིར་དིར་སྒྲོག་བཞིན་ཡོད། ལྷོ་སྒོའི་ཕྱོགས་སུ་ཉལ་བའི་ཕྲུ་གུ་དེ་ནི་རྐང་པར་ཁྱིས་རྨུགས་ནས་ཉབ་རིལ་རྡོག་ཙམ་ཞིག་བཀོག་ཟིན་ཏེ་ཁྲག་ཟགས་བཞིན་འདུག་ཕྲུ་གུ་དེ་དག་གིས་དཔལ་ལྡན་མཐོང་བ་དང་། ཇོ་ཇོ། ང་གྲོད་པ་ལྟོགས་ཀི། ཟ་རྒྱུ་ཞིག་སྟེར་དང་། ཞེས་སྨྲས་པས། དཔལ་ལྡན་གྱིས་མགྱོགས་པོ་རང་གི་ཨམ་ཕྲག་བཅག་བཅག་བྱས་ཀྱང་ཟ་རྒྱུ་གང་ཡང་མ་རྙེད་པར་དངུལ་ཁུག་ཆུང་ཆུང་དེ་ལག་ཏུ་ཐེབས་པ་ན། ཐེ་ཚོམ་མེད་པར་དངུལ་ཁུག་མར་བཏོན་ཏེ་དངུལ་ལྷག་འཕྲོ་རྣམས་ལག་ཏུ་འཁྱེར་ནས། ཡར་ལངས་ཏེ་ཕྲུ་གུ་རྒན་པ་དེའི་ལག་ཏུ་བླུགས་ཏེ། ང་ལ་ཟ་རྒྱུ་གང་ཡང་སྟེར་རྒྱུ་མེད་པས། འདིར་དངུལ་སྔོ་སྲང་ལྔ་ཡོད། སང་ཉིན་ཁྱོད་ཀྱིས་ཟ་རྒྱུ་ཉོས་ནས་ཕྲུ་གུ་ཚོར་སྟེར་རོགས། ཞེས་ལབ་མ་ཐག་ཏུ། དཔོན་པོ་ཞེས་པ་དེས་སྐད་གསང་མཐོན་པོས། ཨབ་ཕྲུག་ཚོ། ཁོང་གིས་ང་ཚོར་དངུལ་སྔོ་སྲང་ལྔ་སྟེར་བྱུང་། དེའི་ནང་ནས་སྔོ་སྲང་གསུམ་ནད་པ་ཚོའི་ལྟོ་ཆས་ཉོ་ཆེད་ལ་བཞག་སྟེ། ལྷག་འཕྲོས་རྣམས་རྩམ་པ་ཉོས་ནས་ཚང་མར་བགོ་བཤའ་རྒྱག་གི་ཡིན། ཐུགས་རྗེ་ཆེ་ཞུས་ཤིག་ཅེས་བཀའ་བཏང་བས། ཕྲུ་གུ་རྣམས་ཀྱིས་གཅིག་རྗེས་གཉིས་མཐུད་ངང་། ཇོ་ཇོ། ཐུགས་རྗེ་གནང་། ཁྱོད་སྐུ་ཚེ་རིང་པོ་ཡོང་བ་ཤོག་ཟེར་བ་ལ་སོགས་པའི་སྐད་ཀྱིས་ཁེངས། མཚམས་འདིར་དཔལ་ལྡན་ནི་རང་ཉིད་ཀྱིས་ལོ་ཤས་རིང་ལ་སྐར་མ་རེ་རེ་བཞིན་གསོག་འཇོག་བྱས་པའི་དངུལ་ཡོངས་རྫོགས་ཡུད་ཙམ་ཞིག་ལ་མེད་པར་གྱུར་ཀྱང་། རང་ཉིད་ཀྱིས་བྱ་བ་བཟང་པོ་ཞིག་བསྒྲུབས་ནས་རང་ཉིད་ལས་དགོས་མཁོ་ཆེ་བའི་མི་རྣམས་ལ་དངུལ་དེ་རྣམས་ཐོབ་སྟེ་དགའ་ཚོར་ཆེན་པོས་ཐུགས་རྗེ་ཆེ་ཟེར་བ་དང་སྨོན་ལམ་འདེབས་པའི་ཚུལ་དེ་མཐོང་དུས་དགའ་སྤྲོ་ཆེན་པོ་བྱུང་སྟེ། ཕྲུ་གུ་ཚོ་ལྟོས་ཨ། ང་ནི་མི་གཡོག་རྒྱུག་མཁན་ཞིག་ཡིན་པས་ཕྱི་པོ་བྱས་ན་འགྲིག་མ་རེད་ཅེས་བཤད་པ་དང་སྦྲགས། སེམས་སུ། དེ་སྔ་ཡོང་མི་མྱོང་བའི་སྐྱིད་སྣང་གིས་ཁེངས་ཏེ། ཀ་ནི་ཀུ་ཤིའི་ཤག་སྒོ་ནས་ཐོན། དཔོན་པོ་ཞེས་པ་དེ་ཡང་དགའ་ཚོར་གྱིས་སྒོ་འགྲམ་བར་ཡོང་ནས་བུ་ལགས། ཐུགས་རྗེ་གནང་། ག་ལེར་ཕེབས། ཞེས་སྐྱེལ་མ་བྱས། དེ་ནས་གོམ་པ་10་ཙམ་སོང་བ་ན་མདུན་ཕྱོགས་ནས་ལུས་སྟོབས་ཆེ་བའི་མི་ཞིག་ཐད་ཀར་དཔལ་ལྡན་གྱི་མདུན་དུ་ཤོར་ཡོང་སྟེ་གློ་བུར་དུ་དཔལ་ལྡན་གྱི་ལག་པ་ནས་དམ་པོར་བཟུང་སྟེ་སྐད་ཀྱི་ང་རོ་དྲག་པོས། ཁྱོད་སུ་ཡིན་ནམ། ཞེས་དྲིས། ཁོ་པའི་ལག་པ་ནི་དེ་ལྟ་བུའི་ཤུགས་ཆེན་པོ་ཞིག་འདུག་ལ། ལྕགས་ཀྱི་རྐང་པས་བཟུང་བ་བཞིན་དུ་དཔལ་ལྡན་ནི་འགུལ་ཙམ་ཡང་བྱེད་མི་ཐུབ་པར་གྱུར། མི་དེའི་སྐད་གདངས་དང་དབྱིབས་ལ་བལྟས་ན་དཔལ་ལྡན་གྱིས་མཐོང་མྱོང་མྱོང་ཞིག་ཡོད་རུང་། གདོང་ལ་ག་ཚོད་བལྟས་ཀྱང་འདབ་ཆགས་ཧ་ཅང་མི་གསལ་བའི་སྐབས་དང་འཁེལ་ནས་ངོ་ནི་མ་ཤེས། ཕལ་ཆེར་རང་ཉིད་དང་རྐུན་མ་ཞིག་ནོར་བ་རེད་བསམ་སྟེ་འཚབ་འཚུབ་ཀྱིས། ང་ཚོང་དཔོན་དགྲ་ལྷའི་གཡོག་པོ་དཔལ་ལྡན་ཡིན། ཞེས་བཤད་པ་ན། མི་དེས་ལག་པ་གློད་རྒྱུ་ལྟ་ཅི། ལག་པ་ཡ་གཅིག་གིས་བྲང་ཁོག་ནས་བཟུང་སྟེ་དཀྲུག་དཀྲུག་ཅིག་བཏང་སྟེ། ནོར་མི་འདུག་ཏག་ཏག་ཁྱོད་རེད། སྤྲང་ཕྲུག་ཚེ་ཟད་ཁྱོད། ངས་སྒུག་བསྡད་ཡོད། ཟེར་ནས་ལག་པ་ཆེན་པོ་གཉིས་ཀྱིས་མཇིང་པ་ནས་འཇུས་ཏེ་ཀིབ་རྩིས་བཏང་། དཔལ་ལྡན་ན་ཟུག་མ་བཟོད་པར་མགྱོགས་མྱུར་ཁོའི་ལག་པ་ཡ་གཅིག་བཟུང་སྟེ། མགོ་སྒུར་སྒུར་བྱས་ནས་ཤུགས་གང་ཡོད་ཀྱིས་སོ་བརྒྱབ་པས་མི་དེ་ནི་སྐད་ངན་ཤོར་ཏེ་ལག་པ་གཉིས་མ་གློད་ཀ་མེད་དུ་གྱུར། དེ་མ་ཉིད་དུ་རི་དྭགས་གཉིད་ལས་ཐར་བ་ལྟར་ཁ་ཕྱི་ཕྱོགས་སུ་བསྐོར་ཏེ། ཀ་ནི་གུ་ཤིའི་མཆོད་རྟེན་གྱི་རྩིག་ཟུར་བར་བྲོས་ནས་ཕྱིར་ལྟས་ཤིག་སློག་དུས། མི་དེ་ནི་རང་གི་ལག་པར་ལྟ་བཞིན་འདུག་པ་ལས་གློ་བུར་དུ་མགོ་ཡར་བཀྱགས་ནས་མདུན་ལ་ལྟ་སྐབས། ཀ་ནི་གུ་ཤིའི་ཤར་སྒོའི་ནང་དྭ་ཕྲུག་རྣམས་ཀྱི་འགོ་གཙོ་སྟེ་དཔོན་པོ་ཞེས་པ་དེ་ཡར་ལངས་ནས་ཡོད་པ་མཐོང་། དེ་དཔལ་ལྡན་གྱིས་འཁྲུལ་ནས་ལག་པའི་ཕུ་ཐུང་བརྫིས་བཞིན་པར་ཏ་ལེར་ཤར་སྒོའི་ཕྱོགས་སུ་ཁ་གཏད་དེ་རྒྱུགས། ཚུལ་དེ་མཐོང་བ་ན་དཔལ་ལྡན་གྱིས་རང་གི་དོན་དུ་གཞན་ལ་གནོད་འཚེ་བྱུང་ན་ག་ནས་ཡོང་བསམ་སྟེ། མི་དེ་ཤར་སྒོའི་འགྲམ་དུ་སླེབས་མཚམས་སུ་གློ་བུར་དུ་རྩིག་ཟུར་ནས་ཐོན་ཏེ། ཞ་ར་ཁྱོད་ག་པར་འགྲོ་གི་ཡོད། དཔལ་ལྡན་ང་འདིར་ཡོད། ཅེས་སྐད་གསང་མཐོན་པོས་བསྒྲགས་པས་མི་དེས། སྐད་ངོ་ཆོད་དེ་ཚུར་བསྐོར་ནས་རྒྱུགས་པ་དང་དཔལ་ལྡན་གྱིས་མཆོད་རྟེན་ལ་ནང་སྐོར་ཞིག་བརྒྱབ་སྟེ་བྲོས། བྱང་སྒོའི་འགྲམ་དུ་སླེབས་སྐབས། རང་ཉིད་ནས། སྔོན་གསང་སྔགས་གཏེར་ཡུལ་གྱི་རྒྱལ་པོ་དེ་ད་དུང་ཉལ་བསྡད་ཡོད་སྟབས། རྒྱལ་པོའི་ལུས་ཐོག་ནས་མཆོང་རྒྱག་ཅིག་བརྒྱབ་སྟེ་བྲོས་པ་ན། རྗེས་འདེད་དུ་ཡོང་མཁན་མི་དེ་ནི་རྒྱལ་པོ་དེས་མ་མཐོང་བར་རྒྱལ་པོའི་ལུས་ལ་རྐང་པ་ཐོགས་ནས་བརྐྱངས་ཕྱག་འཚལ་བ་དང་འདྲ་བར་ས་ཐོག་ཏུ་འགྱེལ། དང་ཐོག་རྒྱུག་ཐལ་ཆེ་བའི་དབང་གིས་བརྡབ་ཤུགས་ཤིན་ཏུ་ཆེ་བར་བརྟེན། ན་ཟུག་གིས་ཡུད་ཙམ་ཞིག་རིང་ཡར་ལངས་ཐུབ་ཐབས་མེད་པར་བསྡད། དཔལ་ལྡན་ནི་ཚུལ་དེ་མཐོང་བ་དང་ཕལ་ཆེར་མི་དེ་ཤི་བ་མིན་ནམ་བསམ་ནས་ཞེད་སྣང་སྐྱེས་ཏེ་ག་ལེར་ཚུར་ཡོང་ནས་བྱང་སྒོའི་འགྲམ་དུ་ལངས་ཏེ་བལྟས་པ་ན། མི་དེས་དལ་བུར་སྟོད་ལངས་ཤིག་བརྒྱབ་སྟེ་སྐད་གདངས་སྐྱོ་པོ་ཞིག་གིས་དཔལ་ལྡན། དཔལ་ལྡན། ད་ལྟ་ངས་ཁྱོད་ལ་རྩེད་མོ་རྩེས་པ་ཡིན། ཁྱོད་ཀྱིས་ང་ངོ་ཤེས་ཀྱི་མི་འདུག་གས། ཁྱོད་ག་པར་ཡོད་དམ་ཞེས་ལན་གཉིས་སྨྲས་པ་ན། དཔལ་ལྡན་གྱི་སེམས་ལ་མི་དེ་ཚོང་དཔོན་དང་ཨ་ཅག་གསལ་སྒྲོན་ལགས་གཉིས་ཀྱི་ངོ་ཤེས་ཤིག་ཡིན་ཤས་ཆེ། ལས་ཀ་གལ་ཆེ་བ་ཞིག་བྱུང་ནས་འདི་གར་ང་འཚོལ་བར་བཏང་བ་མིན་ནམ་བསམ་ནས། ང་འདིར་ཡོད། ཅེས་ལན་སློག་མི་དེས་རྐང་པ་འཁྱོག་ཙམ་འཁྱོག་ཙམ་བྱེད་བཞིན་དཔལ་ལྡན་གྱི་འགྲམ་དུ་ཡོང་སྟེ་ཉེ་བར་བཅར་བ་ན་གློ་བུར་དུ་སླར་ཡང་དཔལ་ལྡན་གྱི་བྲང་ཁོག་ནས་དམ་པོར་བཟུང་སྟེ། སྤྲང་ཕྲུག་ཚེ་ཟད་ཁྱོད། ངའི་ལག་པར་སོ་བརྒྱབ་པ་མ་ཟད་ད་དུང་བྲོས་རྩིས་བྱེད་ཀྱི་ཡོད་དམ། དོ་དགོང་ཁྱོད་ཐར་པ་གཏོང་གི་མེད། ཞེས་ཟེར་བ་དང་སྦྲགས་སླར་ཡང་སྐེ་བཙིར་གཏོང་བར་ཡོང་བའི་སྐབས་སུ། དྭ་ཕྲུག་དྲུག་བདུན་ཞིག་ཡོང་ནས་དགོངས་དག་དགོངས་དག་ཟེར་ཞུ་བཞིན་དུ་ལ་ལས་དཔལ་ལྡན་སྦུབ་ཏུ་ཡར་འཐེན་པ་དང་འགའ་རེས་མི་དེའི་ལག་པ་ནས་བཟུང་སྟེ་མར་འཐེན་ཡང་། ཁོས་ལག་པ་ནི་ག་ནས་གློད། ཕར་འཐེན་ཚུར་འབུད་བྱེད་བཞིན་རྡོ་གོང་ཆེན་པོ་དེའི་འགྲམ་དུ་སླེབས། མི་དེ་ཡིས་ཕྲུ་གུ་ཁ་ཤས་ཤིག་ལ་རྐང་པས་རྡོག་རྒྱག་གཞུས་པས། ཕྲུ་གུ་ཚང་མ་སྲན་མ་འཐོར་བ་ལྟར་གཡས་གཡོན་དུ་གཡོལ་བའི་ཚེ། ཁོ་པས་དཔལ་ལྡན་གྱི་སྒལ་པ་རྡོ་གོང་ལ་བཀར་ནས་དབུགས་ཀྱི་རྔུབ་གཏོང་ནི་གཡག་རྒོད་འཐབ་པ་དང་འདྲ་བར་རབ་ཏུ་རྡེབ་བཞིན་པར་ལག་པ་གཉིས་ཀས་དཔལ་ལྡན་སྐེ་བཙིར་བཏང་། དེ་མཚམས་སུ། མི་ངན་དེས་མཐའ་གཅིག་ཏུ་རང་ཉིད་ཀྱི་སྲོག་གཅོད་པར་འདོད་པ་དཔལ་ལྡན་གྱིས་གསལ་པོ་ཤེས་ཏེ། ནུས་ཤུགས་ཡོངས་རྫོགས་ཀྱིས་ཁོ་པའི་མིག་ལ་མུར་རྫོག་ཁ་ཤས་གཞུས་པས། མི་ངན་དེས། སྐུ་ངོས་ཀྱི་བཀའ་ལྟར་ཁྲག་ཐིགས་པ་གཅིག་ཀྱང་མ་འཐོར་བར་ཁྱོད་ཀྱི་སྲོག་གཅོད་དགོས་བསམ་ཀྱང་། སྡོད་མ་ཚུགས་ན་ངས་ཁྱོད་ཀྱི་སྐེ་དེ་གཅོད་ཆོག་ཅེས་ཟེར་བཞིན་ལག་པ་གཡོན་མས་སྐེ་བཙིར་གཏོང་བའི་མུ་ལ་ལག་པ་གཡས་པས་སྐེད་པའི་འོག་གི་གྲི་བཏོན་ཏེ་དཔལ་ལྡན་གྱི་མཇིང་པའི་འགྲམ་དུ་ཁྱེར་ནས་སྐེ་གཅོད་པར་ཡོང་བ་ན། དཔལ་ལྡན་གྱིས་ལག་པ་གཉིས་ཀས་མི་ངན་གྱི་ལག་པ་གཡས་པ་བཟུང་སྟེ་ཤུགས་གང་ཡོད་ཀྱིས་ཕར་འབུད་པར་བྱས། ཡུད་ཙམ་ཞིག་རིང་། ཕན་ཚུན་འཛིང་རེས་བྱས་རྗེས་རིམ་བཞིན་དཔལ་ལྡན་གྱི་ཤེད་ཤུགས་ཡོངས་སུ་ཟད་ནས། གྲི་དེ་སྐེ་ལ་རེག་ཙམ་རེག་ཙམ་བྱས་ཏེ་དཔལ་ལྡན་གྱི་བསམ་པར་ད་ནི་ཤི་ཚར་སོང་སྙམ་པའི་སྐབས་སུ། ག་ཤོད་འདི་ཤོད་མེད་པར་རྡོ་ཆེན་པོ་ཞིག་ཆོབ་ཟེར་བའི་སྒྲ་དང་བཅས་མི་དེའི་ཡར་ཁུང་ཐོག་ཏུ་འཕོས། དེ་མ་ཐག་ཏུ་ཁོ་པའི་ལུས་པོ་ནི་རླུང་བུས་བསྐྱོད་པའི་ལྕུག་ཕྲན་བཞིན་དུ་ཡམ་ཡོམ་ལན་འགའ་བྱས་རྗེས་ལག་ནང་གི་གྲི་དེ་ཐི་ལིང་ཞེས་ས་ལ་ལྷུང་། དེ་ནས་མི་དེ་ཡང་སྡོང་རྒན་རྩ་བ་ཆད་པ་ལྟར་གན་རྐྱལ་དུ་ཟིང་ངེར་འགྱེལ། སྐབས་དེར་དཔལ་ལྡན་ཡང་ལུས་ཤུགས་ཟད་པ་དང་དབུགས་འགག་ཐེབས་པ་བཅས་ཀྱི་རྐྱེན་པས། རྡོ་གོང་ལ་བསྙེས་ནས་ཡོད་པ་ལ། རྐང་པས་ལུས་པོ་མ་ཐེག་པར། དལ་བུར་ས་ཐོག་ཏུ་རྐུབ་བཙུགས་ནས་དྲན་པ་ཐོར། ཡུད་ཙམ་ཞིག་ནས་ལྷགས་པ་སིལ་སིལ་ཞིག་གདོང་དུ་ཕོག་པས་རིམ་བཞིན་དྲན་པ་སོས་ཏེ་གཡས་གཡོན་དུ་ལྟ་སྐབས་མི་ངན་དེ་ནི་ས་ཐོག་ཏུ་རོ་ལྟ་བུར་འགྱེལ་ནས་འདུག་པ་དང་། རྩིག་ཁུང་ན་ཕྲུ་གུ་ནད་པ་གསུམ་དེ་ད་དུང་དེ་གར་ཉལ་ནས་ཡོད་པ་ལས། དེ་མིན་གྱི་ཕྲུ་གུ་རྣམས་གར་སོང་མཐོང་རྒྱུ་མེད། དཔལ་ལྡན་གྱིས་ལག་གཉིས་ས་ལ་བཙུགས་ཏེ་ལངས་རྩིས་བྱེད་སྐབས་གློ་བུར་དུ་རང་གི་མདུན་ཕྱོགས་སུ་འདབ་བྲག་གི་ནང་མི་ངན་དེའི་ཤི་གྲི་ཁྲ་ལྷམ་མེ་རེ་ལྷུང་ནས་ཡོད་པ་མཐོང་བས། ག་ལེར་གྲི་དེ་ཚུར་བླངས་ཏེ་ཡར་ལངས། ཕྲུ་གུ་ཚོ་གང་དུ་ཡོད་མེད་ཕར་ལྟ་ཚུར་ལྟ་བྱས་ཀྱང་མཐོང་རྒྱུ་མེད་པར་བརྟེན། ཕྲུ་གུ་རྐང་པ་རྨས་མ་དེའི་འགྲམ་དུ་ཕྱིན་ཏེ། བུ། ཁྱོད་ཚོའི་དཔོན་པོར་ཐུགས་རྗེ་ཆེ་ཞུ་ཨ། ཟེར་ནས་ནང་དུ་ལོག་རྩིས་ཀྱིས་གོམ་པ་འགའ་ཞིག་སྤོས་པ་ན། གློ་བུར་དུ་མི་ངན་དེ་སླར་ཡང་ཁྱི་སྨྱོན་པ་ལྟར་ས་ཐོག་ནས་ལངས་ཏེ། དཔལ་ལྡན་གྱི་རྐང་པ་གཡས་པ་ནས་འཐམས་ཏེ། སྤྲང་ཕྲུག་ཁྱོད། དོ་དགོང་ངའི་ལག་པ་ནས་ལུས་ཀྱི་མེད། ཞེས་སྐད་ངན་བརྒྱབ། དཔལ་ལྡན་གྱིས། ང་ལ་ཕ་མའི་དགྲ་ཤ་ལེན་རྒྱུའི་དོན་ཆེན་སྒྲུབ་རྒྱུ་བསྡད་ཡོད། སྨྱོན་པ་ཁྱོད་ལ་ཁ་ཡ་བྱེད་ལོང་མི་འདུག་ཟེར་བཞིན་ལག་པ་གཡས་པས་གྲི་དེ་རྒྱབ་ཕྱོགས་སུ་གཡུགས་པས་མི་དེའི་ཁོག་ཚོད་ལ་ཕོག་སྟེ། ལག་པ་དབང་མེད་དུ་ཤོར་རོ། དཔལ་ལྡན་ནི་སྐད་ཅིག་ཉིད་ལ་མུན་པའི་གསེབ་ཏུ་ཡལ་བ་ལྟར་མི་སྣང་བར་གྱུར་རོ། ལེའུ་12པ། ཁྲིམས་མུན་དུ་བཙུད་པ། དེའི་ཕྱི་ཉིན་དཔལ་ལྡན་ཐབ་ཚང་ནང་དུ་ཐབ་ལས་བྱེད་བཞིན་ཡོད། ནམ་ཀུན་དང་མི་འདྲ་བ་ཞིག་ནི་ཉེ་ཆར་རྒྱ་གར་ནས་ཚོང་པ་དང་བྱེས་པ་ཁ་ཤས་སླེབས་ཡོད་པར་བརྟེན། ཨ་ཅག་གསལ་སྒྲོན་ལགས་ཀྱིས་བདེ་སྐྱིད་ཀྱང་དཔལ་ལྡན་གྱི་རོགས་པར་བསྐོངས་ནས་ཉིན་ལྟར་ལས་རོགས་བྱེད་ཀྱི་ཡོད། དེ་ཉིན་དཔལ་ལྡན་གྱིས་མདང་ནུབ་རང་ཉིད་ལ་འཕྲད་པའི་འཇིགས་རུང་གི་གནས་ཚུལ་རྣམས་བདེ་སྐྱིད་ལ་མགོ་ནས་མཇུག་བར་ཆ་ཚང་བཤད་རྗེས། ངས་མི་སུ་གཅིག་ལ་ཡང་གནོད་པ་སྐྱེལ་མྱོང་མེད། ཡིན་ནའི་མདང་དགོང་མི་ངན་དེས་རྒྱུ་མཚན་གང་ཡང་མེད་པར་ང་མཐའ་གཅིག་ཏུ་སྲོག་གཅོད་པར་ཡོང་དགོས་དོན་ག་རེ་ཡིན། ལྷག་དོན་དུ་མི་ངན་གཡོ་ཅན་དེས་ད་དུང་སྐུ་ངོས་ཀྱི་བཀའ་ལྟར་ཁྲག་ཐིགས་པ་གཅིག་མ་ཐོན་པར་གསོད་དགོས་ཞེས་བཤད་བྱུང་བས། ཧ་ལམ་སྐུ་ངོ་ཞིག་གིས་ང་གསོད་པར་བཏང་བ་ལྟ་བུའི་འུར་གཏམ་ཤོད་ཀྱི་འདུག་ཅེས་བཤད་དེ་གད་མོ་ཞིག་བགད། བདེ་སྐྱིད་ནི་དེ་རྣམས་ཐོས་མ་ཐག་ཏུ་སྨིན་མ་ཡང་བསྡུས་ཏེ་ཡུད་ཙམ་བསམ་བློ་ཞིག་བཏང་ནས། དཔལ་ལྡན། གཅིག་བྱས་ན་མི་དེས་བཤད་པ་དེ་དངོས་འབྲེལ་ཡིན་ཤས་ཆེ། དེང་སང་ང་ལ་རྨི་ལམ་སྡུག་པ་ཤ་སྟག་བཏང་སྟེ་ཁྱོད་ལ་སེམས་ཁྲལ་ཆེན་པོ་ཡོད་ཙང་ཉེ་ཆར་ངས་རང་ལ་རྟག་ཏུ་གཟབ་གཟབ་བྱེད་དགོས་ལུགས་ཤོད་ཀྱི་མི་འདུག་གས། ད་རེས་ངའི་ཁ་ལ་ཉན་ནས་རྗེས་སུ་དགོང་མོ་ཕྱི་ལ་མ་འགྲོ་ཨ། གལ་ཏེ་ཨ་ཅག་གསལ་སྒྲོན་ལགས་ཀྱིས་མཚན་མོ་ལས་ཀ་བྱེད་པར་ཕྱི་ལ་བཏང་པ་ཡིན་ན་ངས་ཕྱིན་ཆོག་ཅེས་ཇ་བསྲུབ་བཞིན་པའི་དཔལ་ལྡན་གྱི་ལག་པ་ནས་འཇུས་ཏེ་རེ་བའི་འདུན་པ་ཟབ་མོས་ཁེངས་པའི་མིག་གི་ཟེར་ཕྲེང་གཡོ་བཞིན་དུ་བཤད། དཔལ་ལྡན་གྱིས་ད་དུང་གད་མོ་དགོད་བཞིན་དུ། མི་ངན་དེའི་ཁ་ནས་སྐད་ཆ་བདེན་པ་ག་ནས་ཡོང་། ད་བར་ངས་སྐུ་ངོ་སུ་འདྲ་ཞིག་ལ་ཡང་གནོད་པ་བྱེད་རྒྱུ་ཕར་བཞག་དགོངས་པ་ཙམ་ཡང་དཀྲུགས་མྱོང་མེད་པས་ང་གསོད་པར་གཏོང་མཁན་སུ་ཡོང་། ཞེས་ཟེར་ནས་རྣ་བར་མི་འགྲོ་བའི་རྣམ་འགྱུར་ཞིག་བསྟན་པ་དེར་བདེ་སྐྱིད་ཀྱིས་གཟབ་ནན་ངང་། དཔལ་ལྡན། ངས་བྱས་ན་དེ་འདྲས་མ་རེད། དཔལ་ལྡན་རང་གིས་སྐུ་ངོ་རྫོང་དཔོན་བཙལ་ནས། ཕ་མའི་དགྲ་ཤ་ལེན་རྩིས་བྱེད་པ་དེ་ནི་སྐུ་ངོ་རྫོང་དཔོན་གྱི་དགོངས་པ་དཀྲུགས་པ་ཙམ་གྱིས་ག་ནས་ཚད། གལ་ཏེ་སྐུ་ངོ་རྫོང་དཔོན་གྱིས་གནས་ཚུལ་དེ་གོ་ན་དགྲ་ཤ་ལེན་མཁན་ལ་སྐེ་བསྟན་ནས་བསྡད་ཨེ་འོང་། དཔལ་ལྡན་རང་གཟབ་གཟབ་མ་བྱས་པར་ད་དུང་སྣང་མེད་དུ་བཏང་ན་ནམ་ཞིག་གྱོང་གུན་ཆེན་པོ་ཡོང་ངེས་རེད། ཅེས་བཤད་པས། དཔལ་ལྡན་གྱི་གདོང་པའི་སྣང་མེད་བཞད་གད་ཀྱི་རྣམ་འགྱུར་དེ་རིམ་བཞིན་ཡལ་ནས་བསམ་བློ་གཏོང་བཞིན་དུ་ཇ་བསྲུབ་བཞིན་ཡོད་པ་དང་། གདོང་མོ་ཡར་བཀྱགས་ཏེ་ཁོག་ཀྲིན་ནང་དུ་ཇ་བླུགས་བཞིན་དུ། ང་ལ། སྐུ་ངོ་རྫོང་དཔོན་མ་གཉིད་གོང་དུ་མི་ངན་དེས་ང་ངོ་ཤེས་པ་ཨ་ཡིན། ང་ཚོའི་ཁྱིམ་ཚང་གི་ལོ་རྒྱུས་དང་དེང་སྐབས་ངས་དགྲ་ཤ་ལེན་རྩིས་ཡོད་པ་བཅས་ཀྱི་སྐོར་ནི། གཞན་པ་སུ་ལ་ཡང་ཤོད་རྒྱུ་མ་བྱུང་། ཞེས་ཆིག་ལབ་བརྒྱབ་རྗེས་བདེ་སྐྱིད་ལ་ཁ་གཏད་ནས། བདེ་སྐྱིད། རང་གིས་བཤད་པ་དེ་དངོས་གནས་རེད། ངས་རྗེས་སུ་གཟབ་གཟབ་བྱེད་ཀྱི་ཡིན། ཟེར་བཞིན། ཁོག་ཀྲིན་ཁུར་ནས་གཟིམ་ཆུང་དུ་སོང་། གསན་མཁན་རྣམ་ཚོ། གོང་དུ་གསན་པ་དེ་ནི་དཔལ་འབྱོར་ལགས་ཀྱིས་བརྩམས་པའི་བརྩམས་སྒྲུང་རིང་གྲས་གཙུག་གཡུ་ཞེས་པའི་གཞུང་འགྲོས་རྣམས་རེད། དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་ད་བཞག་ཡིན། རྗེས་མའི་ལེ་ཚན་ནང་མུ་མཐུད་དེ་གསན་རོགས་གནང་། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་སྙན་སྒྲོན་ཞུ་མཁན་ཤེས་རབ་ནས་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རིན་དབྱངས་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།